ཉེ་ལམ་ཉི་ཧོང་གིས་གློག་ལམ་གཉིས་བསྡུས་ཀྱི་ཐོན་རྫས་རིགས་23000་ལ་བཀག་སྡོམ་བྱས་ཡོད་པ་དང་། དེའི་ནང་དུ་གློག་ལམ་གཉིས་བསྡུས་བཟོ་བྱེད་ཀྱི་སྒྲིག་ཆས། དཔེར་ན་སི་ལི་ཁོན་ཞེས་པའི་སྦྱར་རྫས་ཐོག་གི་སྐྱིན་གསབ་དང་། དེ་བཞིན་གློག་ཀླད་ལ་ཚ་རྒྱབ་ས་ཡི་སྒྲིག་ཆས་ལ་སོགས་པ་ལག་རྩལ་ཡར་ཐོན་ཅན་གྱི་ཐོན་རྫས་ཚུད་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཐ་ཁ་ཡ་མ་གིས་ཉི་ཧོང་གི་བྱེད་སྟངས་དེས་རྒྱ་ནག་གི་གློག་ལམ་གཉིས་བསྡུས་ཀྱི་ཐོན་ལས་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་རེད་ཅེས་འགྲེལ་བརྗོད་བྱས་འདུག། 最先端の རྒྱ་ནག་ལ་མ་གཞི་ནས་ལག་རྩལ་ཡར་ཐོན་ཅན་གྱི་གློག་ལམ་གཉིས་བསྡུས་བཟོ་མཁན་གྱི་བཟོ་ཚོང་ཁང་ཧ་ལས་པ་ཉུང་ཉུང་རེད། དེ་ཡི་ཐོག་ལ་ད་ལྟ་ཉི་ཧོང་གིས་ཕྱིར་གཏོང་བཀག་སྡོམ་བྱས་པ་དེས་རྒྱ་ནག་ལ་གློག་ལམ་གཉིས་བསྡུས་ནང་འདྲེན་ཐད་ནས་དཀའ་ངལ་འཕྲད་བཅུག་རྒྱུ་ཡིན་པ་མ་ཟད། རྒྱ་ནག་རང་གིས་གློག་ལམ་གཉིས་བསྡུས་ཐོན་སྐྱེད་བྱས་པ་དེ་ཡང་ཁག་རུ་འགྲོ་བཅུག་རྒྱུ་རེད། ན་ནིང་ལོའི་ཕྱི་ཟླ་10་པའི་ནང་དུ་ཨ་མི་རི་ཁས་རྒྱ་ནག་ལ་འཕྲུལ་རིག་ལག་རྩལ་ཡར་ཐོན་ཅན་གྱི་གློག་ལམ་གཉིས་བསྡུས་དང་གློག་འདྲེན་ཕྱེད་གཟུགས་ཕྱིར་གཏོང་བྱ་རྒྱུར་བཀག་སྡོམ་བྱས་ཡོད་པ་དང་། ནེ་ཛི་ལན་རྒྱལ་ཁབ་ཀྱིས་ཀྱང་དེ་མཚུངས་ཀྱི་བཀག་སྡོམ་བྱས་ཡོད་པ་རེད། ཝ་ཤིང་ཐན་ཕྱོགས་ནས་དེ་ནི་གཙོ་བོ་པེ་ཅིན་གཞུང་གིས་ལག་རྩལ་དེ་དག་དམག་དོན་སྐོར་ལ་བཀོལ་སྤྱོད་བྱེད་པར་འགོག་ཐབས་ཆེད་དུ་ཡིན་ཅེས་བརྗོད་འདུག། ད་ལོའི་སྤྱི་ཟླ་5་པའི་ནང་དུ་ཉི་ཧོང་དུ་སྐོང་ཚོགས་གནང་ཡོད་པའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཐོག་ལ་མནའ་གྲོགས་རྒྱལ་ཁབ་ཚོས་རྒྱ་ནག་གི་དཔལ་འབྱོར་ལ་བརྟེན་ནས་སྡིགས་སྐུལ་བྱེད་པའི་ཉེན་ཁ་ཆུང་དུ་གཏང་དགོས་པ་དང་། གློག་འདྲེན་ཕྱེད་གཟུགས་སྐོར་ལ་རྒྱ་ནག་ལ་བརྟེན་མི་ཉན་པའི་སྐོར་མོས་མཐུན་བྱུང་ཡོད་པ་རེད། 少なくとも中長期的には中国の先端半導体 དེ་ཡི་རྐྱེན་གྱིས་རྒྱ་ནག་གི་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བྱེད་པའི་ནུས་པ་དེ་མ་མཐའ་ཡང་དུས་ཡུན་ངེས་ཅན་ཞིག་གི་ནང་ལ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། དེང་སྐབས་འཕྲུལ་རིག་ལག་རྩལ་ཡར་རྒྱས་འགྲོ་དགོས་ན་ཚད་ངེས་ཅན་ཞིག་གི་ཐོག་ནས་གཞི་གྲངས་དང་ལད་མོ་ལ་བརྟེན་དགོས་ཀྱི་ཡོད་པ་ལས། ཡང་སྲིད་ཚོད་ལྟ་ནོར་འཁྲུལ་བྱེད་པ་ལ་བརྟེན་གྱི་ཡོད་མ་རེད། དེ་བས་རྒྱ་ནག་ལ་ལག་རྩལ་ཡར་ཐོན་ཅན་གྱི་གློག་འདྲེན་ཕྱེད་གཟུགས་བཟོ་ས་ཡི་གོ་སྐབས་ཧ་ལས་པ་དཀོན་པོ་རེད་ལ། རྗེས་ལུས་ཀྱང་ཐེབས་སྲིད་པ་རེད། まあ大きいわけです。 ཉི་ཧོང་གིས་ད་རིང་ཕྱིར་གཏོང་བཀག་སྡོམ་བྱས་པ་དེ་རྒྱལ་ཁབ་160་ལྷག་ལ་ཁྱབ་ཀྱི་ཡོད་པ་ལས། དམིགས་བསལ་རྒྱ་ནག་ཅེས་མིང་འདོན་བྱས་མེད་ཀྱང་། པེ་ཅིན་གྱིས་དེ་ལ་ཁོང་ཁྲོ་ཆེན་པོ་ལངས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། 日方不顾中方的严重关切， ཉི་ཧོང་གིས་རྒྱ་ནག་གི་སེམས་ཁུར་བྱེད་མིན་ལ་མ་ལྟོས་པར་རྐང་བཙུགས་ནས་རྒྱ་ནག་ལ་དམིགས་ནས་ཐོན་རྫས་བཀག་སྡོམ་བྱས་ཡོད་པ་གསལ་པོ་རེད་ཅེས་བརྗོད་འདུག། ཡང་ཉི་ཧོང་བ་འགའ་ཤས་ཤིག་གིས་པེ་ཅིན་གྱིས་དེ་ལ་རྒོལ་ལན་སློང་རྒྱུར་བློ་འཚབ་ཡོང་དགོས་པ་རེད། 中国が何らかの対抗措置を取ることについて རྒྱ་ནག་གིས་གཅིག་བྱས་ན་ཉི་ཧོང་གི་བཟོ་ཚོང་ཁང་རེ་འགའ་ལ་དམིགས་ནས་རྒོལ་ལན་སློང་སྲིད་པ་རེད། དཔེར་ན་རྒྱ་ནག་གིས་ཨ་རིའི་བཟོ་ཚོང་ཁང་འགའ་ཤས་ལ་ཆད་པ་བཅད་པ་ནང་བཞིན་རེད། ཡང་གཅིག་བྱས་ན་པེ་ཅིན་གྱིས་ཉི་ཧོང་དང་ཐོན་རྫས་བརྗེ་རེས་ཐད་ནས་ཚོད་འཛིན་བྱ་སྲིད་པ་རེད། 個別の企業に対して何らかの措置を取ると。 སྲིད་དོན་དབྱེ་ཞིབ་པ་ཚོས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོས་ཕྱིར་གཏོང་དོ་དམ་ཐད་ལ་བསྒྱུར་བཅོས་བྱེད་བཞིན་པ་དེ་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད་ཅིང་། ཨ་རིས་བདུན་ཕྲག་རྗེས་མར་གློག་འདྲེན་ཕྱེད་གཟུགས་བཀག་སྡོམ་སྐོར་གྱི་ཐོ་གཞུང་ཕྱིར་བསྒྲགས་བྱེད་སྲིད་པ་རེད་ཅེས་ཚོད་དཔག་བྱེད་བཞིན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།